ཚང་མ་ལ་ཡ་གུཌ་ནིའུ་སི་ཅིག་འདུག་ག་རེ་ལབ་ན་ར་དེ་ནི་ཡ་ད་ད། Let's go. གཅིག་གཉིས་གསུམ་རེད། Don't forget to like, comment and subscribe. Cheers. བཀྲ་ཤིས་བདེ་ལེགས། ཉིན་དུ་སོང་བ་རྣམ་པ་ཚང་མ་ཡང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་སུ་ལྟ་ཡིན་པའི་རེ་བ་མི་འདུག་ཞུ་གི། དེ་རིང་ད་ང་ཚོ་ཧོ་ཊེལ་རེད། འཆམ་འཆམ་འདྲ་ཡིན། དེ་རིང་ཉི་མ་དཔེ་ཡག་པོ་ཤར་ཤར་ར། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་འོ་དེ་བྱས་ཙང་ང་ཚོ་གང་གང་ལ་བར་དུ་འཆམ་འཆམ་འདྲ་ཡིན། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡང་ལ་སྤྲོ་བོ་བྱུང་བའི་རེ་བ་ཡིན། དེ་རྣམ་པ་ཚོ་གིས་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། ཅེ་ལ་ཐུག་གོ། ང་ཚོ་གང་གང་ལ་དགའ་ལོ་སྤྲོ་མོ་བར་དུ་འགྲོ་དགོས་བསམ་གྱི་འདུག་ར། ད་རོགས་པ་གཅིག་རྒྱབ་ལ་ལྷག་བསྡད་ཤག་འགྲོ་ཐུབ་ཀྱི་མི་འདུག་ཨ་ནི་ང་ཚོ་དེ་ནས་ཡང་གོམ་པ་བརྒྱབ་ནས་ག་ལེ་ག་ལེ་བྱས་འགྲོ་ཡ་ཡིན། གལ་སྲིད་གནམ་གཤིས་ཡག་པོ་མ་ཆགས་ན། ཡང་གནམ་གཤིས་ཡང་ཁྱད་མཚར་འདྲ་བོ་ཆགས་ན་མགྱོགས་པོ་ལོག་ནས་སླེབས་ཡ་ཡིན། ད་ལྟ་འདི་ནས་འགྲོ་བསྡད་ཡོད། ད་ང་ཚོ་དེ་ལ་སྒུག་བསྡད་ཡོད། དེ་ནས་ད་གོམ་པ་བརྒྱབ་བརྒྱབ་ནས་སླེབས་ཡིན་པ། ད་གིན་ང་ཚོ་དེ་སྟོད་ཐུང་མ་གོན་ནས་གཟན་གཅིག་པོ་གོན་ནས་སླེབས་ཡིན་ར། ཁོ་ཚོ་འཁྱག་གི་རེད་ལ། འཁྱག་མ་སོང་། འགྲོ་འགྲོ་ནས་གོམ་པ་བརྒྱབ་བརྒྱབ་ནས་ཚ་བོ་ཆགས་འགྲོ་འདུག་ད་ང་ཚོ་འདི་ནས་འགྲོ་བསྡད་ཡོད། ད་གངས་ཆ་ཚང་ཞུས་ཚར་ཤག་ཁ་སང་ཧ་མ་འདི་ནས་གངས་དཔེ་མང་འདུག་དེ་ད་མོ་གཉིས་ཚ་བོ་ཆེ་ར། ད་སྟོད་ཐུང་དེ་ཚོ་སྤུས་ཀ་བྱེད་ཀྱི་འདུག Let's go. གཅིག་གཉིས་གསུམ་རེད། མོ་ཊ་ལས་སུ་ཡ་ཀྱི་མ་ནི་མོ་གཉིས་ད་ལྟ་རེས་བྱས་བསྡད་འདུག་རྒྱུག་ཤ་ལེན་དེ་རེས་སུས་ཐོབ་ཐོབ་བྱེད་ཀྱི་རེད། ཧུ། སུ་ཐོབ་སོང་། ཁྱོད་ངས་སུ་ཐོབ་སོང་། ལྷ་མོ་ཐོབ་སོང་། ཡང་བསྐྱར་རེད། མོ་ཊ་ལས་ས་ཡ། འོ་དེ་བྱས་ཙང་། སུས་བ་ཧ་གོ་མ་སོང་། ཡིན་ནའི་མོ་རང་ཐོབ་ཡིན་ལབ་ཀྱི་འདུག་ད་དེ་ལ། དེ་མོ་རང་ཐོབ་ཡིན་ས། ཀྱི་མ་ལ་མོ་ཊ་མང་པོ་སླེབས་ཀྱི་འདུག་ར། མོ་ཊ་མང་པོ་སླེབས་ཀྱི་འདུག་ཨ་ནི། གདོང་ཁ་རྒྱག་རྒྱུ་ཉེན་ཁ་ཆེན་པོ་འདུག་འོ་དེ་བྱས་ཙང་ལམ་ཁ་ཡང་ཆུང་ཆུང་འདུག་མ་གཞི་ང་ཚོ་དེ་ནས་རེས་རྩེ་གི་རྩེ་གི་འགྲོ་དགོས་ལ་སོ་བསམ་སོང་། རྒྱུག་ཤ་བླངས་འགྲོ། ད་དེ་རིང་ད་ལམ་ཁ་ཡོད་གཙང་མ་འདུག་ཡོད་གཙང་མ་གཙང་མ། དགེ་བསྙེན་ཅི་ཡང་མེད་པ། ནི་གངས་ཡང་མི་འདུག་ད་ལ། ད་ཤིང་ཏོག་དེ་འདྲའི་ཡག་པོ་འདུག་ཤིང་སྡོང་དཔེ་ཡག་པོ། མོ་ཡི་ཅེ་ནལ་ཡང་སབ་སི་ཀ་རའི་བར་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའི་བར་བྱེད་རོགས་གནང་། ཨོ་གོ། Don't forget to like, comment and subscribe. ཡག་པོ་ལབ་སོང་། ང་ཚོ་རྡ་རམ་ས་ལ་འགྲོ་བསྡད་ཡོད། དེ་ནས་ད། དེ་རྗེས་རང་ཉིད་ག་འགྲོ་ལྟ་ཡི་དེ་བྱས་ར། དེ་རྗེས་ལ་ང་ཚོ་མ་ན་ལི་འགྲོ་བསམ་སོང་། མ་ན་ལི། དེ་རྗེས་ལ་ཡང་མ་ན་ལི་འགྲོ་ཡི་ལབ་སོང་། ད་ལྟ་དེ་གངས་ལ་གངས་ལྟ་ག་འགྲོ་གི་གངས། ཁ་ཚ། ད་ལྟ་དེ་བ་ལ་ད་གངས་ཅི་ཡང་མི་འདུག་ག་ལ་སྤྲིན་པ་དེ་བ་ལ་ག་ལ་སྤྲིན་པ་མ་ར་དེ། ཁ་ཤས་རྡ་རམ་གོ། རྡ་རམ་གོ་ལ་གངས་མི་འདུག་བྱས་ཙང་ང་ཚོ་ཁ་སང་ང་ཡིན་མ་བརྙན་ཐུང་ནང་ལ་ཞུས་པ། ང་ཚོ་ག་ལོ་སྤྲིན་པ་ལ་འགྲོ་ནས་ད་ཡིན། འོ་འདི། ད་ལྟ་གངས་ཞེ་དྲག་ང་ཚོ་འགྲོ་ཐུབ་ཀྱི་ཡིན་ན་མེད་ན། དེ་ནས་འགྲོ་དེ་ཡོད། ད་ང་ཚོ་འདི་ནས་འགྲོ་གི་ཡོད་རེད། གོམ་པ་རྒྱག་ན་འགྲོ་རེད་འདི་ནས་ཡ། མོ་ཊ་ཡང་འགྲོ་ཆོག་གི་རེད། ཡིན་ན་འདི་ནས་ཡ། གོམ་པ་རྒྱག་ན་འགྲོ་གི་ཡོད། ལྷ་མོ་ཁ་ཅིག་ར། བརྙན་ཐུང་མང་པོ་སླེབས་ཀྱི་རེད། འོ་འདི་བྱས་ཙང་། དེ་ལྷ་མོ་ར་ཁྱོད་མིང་ག་རེ་ཟེར། ལྷ་མོ་ར་ལྷ་མོ་ར་ལྷ་མོ་སི་བློག་ལབ་ནས་ཡོད་རེད་ལགས་སོ། དེ་བརྙན་ཐུང་གི་ཁ་བྱང་དེ། འོ་འདི་ལ་གང་མང་མང་རྒྱབ་སྐྱོར་བྱེད་རོགས་གནང་། ད་བརྙན་ཐུང་དཔེ་མང་པོ་སླེབས་ཀྱི་རེད། དཔེ་ཡང་རྣམ་པ་ཚང་མ་ཡང་ལ་ཅིག་གཟིགས་རོགས་གནང་ཞུ་ཡིན། གང་མང་མང་ལའིཀ་སབ་སི་ཀ་རའིབ་བྱེད་རོགས་གནང་། མགྱོགས་པོ་མགྱོགས་པོ་1་མི་ལི་ཡོན་བཟོ་རོགས་གནང་། ཨ་ནི་ང་ལ་ཡང་བཟོ་རོགས་གནང་། 1་ལེག། 1་ལེག་གོ། 1་ལེག་གོ་ལ་སི་ད་ད་བོ་ལ། ད་འགྲོ་དེ་ཡོད་རེད་ང་ཚོ། ང་ཚོ་ག་འགྲོ་རེད། ག་ལུ་ཊེམ་པལ་ལ། ག་ལུ་ཊེམ་པལ་འགྲོ་རེད། ད་ང་ཚོ་ག་འགྲོ་གི་རེད། ག་ལུ་ཊེམ་པལ་ལ། འདི་ད་ག་འགྲོ་གི་འདི་དེའུ་དེ་ཡིན་འདི་ད་ག་འགྲོ། འདི་མགྱོགས་ལམ་རེད། མགྱོགས་ལམ་ནས་འགྲོ་གི་ཡོད་ང་ཚོ་ད་ལྟ། ནི་ཡ། དེ་རིང་བསོད་ནམས་ཡ་གོ་ལེ་སྒྲོན་པ་ལ་ཐེངས་དང་པོ་རེད་ཤག་དེ་ནས་ཟ་ཁང་མེད་ལ་ར་ད་ཤིས་ལ་འགྲོ་གོ་ཏོ་ཡིན་གྱི། གང་ང་ལ། སྒོམ་ནི་རེད་ད། སྒོམ་འདི་རེད། གེ་མར་གེ་མར་ཏེས་སྐམ་པོ་ཆགས་ཀྱི་ར། སྐམ་པོ་དགོས་མི་རེད། སྐམ་པོ་དགོས་མ་དགོས། སྐམ་པོ། སྐམ་པོ་དེ་ཆགས་ས། སྐམ་པོ་ཆགས་ས་ཞིག་ལ། འདི་ནས་ཡ་ཚོང་ཁང་ད་གཅིག་བྱས་ན་ཡོད་ཀྱི་རེད་ར། སྔོན་མ་ང་ཚོ་འགྲོ་དུས་སྐབས་ལ་ནི་མི་འདུག་ད་དེ་རིང་ཅིག་ལྟ་དགོས་ར། གངས་བབས་ན་དེ་ནས་དཔེ་སྙིང་རྗེ་བོ་རེད། ནི་ད་ལྟ་གངས་ཆ་ཚང་བཞུས་ཚར་ཤག་ཁ་སང་འདི་ག་སུ་བབས་ཀྱི་རོ་མཐོང་གི་འདུག་ར། ད་ལྟ་ཉི་མ་ཁ་ཤས་རྒྱབ་ལ་སླེབས་ར། ད་ཆ་ཚང་བཞུས་ཚར་ཤག་ད་དེ་ནས་ལམ་ཁ་ལམ་ཁ་ཨོ་ཆེན་པོ་ཡོད་རེད་ད། མགྱོགས་ལམ་རེད་ཡིན་ན། ལམ་ཁ་ཆེན་པོ་ཨོ་སུ་ཡོད་རེད། དོམ་ལེ་གི་མ་ར། དོམ་ལེ་ན་དཔེ་ས་སུ་དང་ང་ཚོ་ཡ། དོམ་ལེ་ན་ཚར་སུ་དང་ང་སུ་ང་རྒྱུ་རྒྱོ་ཤ་ལང་ཐོག་གི་མ་འདི་མི་འདི་མི་འདུག་ག་ཚོ་སུ། ང་ཡང་རྒྱོ་ཤ་ལང་ཞེ་དྲག་ལང་ཐུབ་གི་མ་རེད། ཅི་ཅན་ལྷ་མོ་ད་ཡག་པོ་ལང་ཐུབ་ཀྱི་ཡོད་ཀྱི་རེད། བསོད་ནམས་ང་གཉིས་ད་ཡོང་ཚར་སོང་མ་རེད། དངོས་གནས། ད་ད། ནང་སེམས་ནི་དཔེ་ཡག་པོ་མི་འདུག་དཔེ་སྙིང་རྗེ་པོ། ག་འདྲ་བྱས་འདི། ད་ད། ང་གཉིས་ད་རྒྱུ། རེད་རེད། གང་ཡིན་ལ་གང་མཐོང་གི་འདུག་ད། གང་མ་རེད་མ་རེད་ཤག་མ་རེད་ཤག་ད་ང་ཚོ་དེ་ནས་ཡ་པར་རྒྱག་ཡིན་ར། དེ་ནས་ད་ད་དཔེ་སྙིང་རྗེ་པོ་མཐོང་གི་འདུག་རྒྱབ་ལོགས་ལ་ཡུལ་ལྗོངས་དེ་འདྲ་རེད་ཤག་འོ་འདི་བྱས་ཙང་ང་ཚོ་དེ་ལ་པར་དེ་རྒྱག་ཨ་ནི་དེ་ནས་ཡར་འགྲོ་གི་ཡོད། ད་ག་ལེ་ག་ལེ་བྱས་ན། དེ་སྡོམ་ད་ཡོང་གི་མ་རེད་བསམ་བསམ་གྱི་འདུག་གང་ཞེ་ན་མི་དཔེ་མང་པོ་འགྲོ་གི་འདུག་དེ་ནས་ཡ། ཅི་ཙང་ཁ་སང་ང་ཡང་སྡོམ་གྱི་ད་འདོན་འདུག་ལ་ནི་འདུག་ངོ་མ་ངོ་མ། བའི་བའི་ཟླ་སྒྲོལ་མ། བི་ཟི་རེད་ཤག་བི་ཟི། ཐང་ཆད་སེ། དཔེ་ཐང་ཆད་སོང་། ཐང་ཆད་སེ་བསོད་ནམས། ཅང་གི་དེ་དེ་ཡུ་ཊུབ་སུ་ཡ་ཡིན་ལ་ཡི་དེ་དེ་མོ། མོ་ཉི། བི་ཟི་རེད་ཤག་ད། ག་ལེ་མགྲོན་པོ་ལ་འགྲོ་ཡ་རེད། ད་ང་ཚོ་ག་ལེ་མགྲོན་པོ་ལ་ལམ་ཁ་ཕྱེད་ཀ་འབྱོར་སོང་། དེ། वो ठंडा है तो। ཨོ་འདུག་ད་ང་ཚོ་ཚ་ལུ་མ་ཅིག་ཟ་ཡ་རེད། ལྷ་མོ་གི་ཚ་ལུ་མ་ཁྱེར་ཤག་བེག་ལ། ཁོ་བེག་ལ་ཆུང་ཆུང་མ་ཞིག་མི་འདུག་མ་རེད། ད་ལྟ་བེག་ལ་འདི་ག་ཆུང་ཆུང་འདི་ལ་ཚ་ལུ་མ་གསུམ། འདི་སྒང་ལ་ཡང་བསྐྱར་འདུག་ད་འདི་ན་ག་རེ་ཡོད་ག་རེ་ཡོད་འདུག་པར་དང་ཅར་ཇར། ག་རེ་ཡོད་མ་བསྟན་ཟ་ཡ་དེ་ཡོད། ཟ་ཡ་དེ་ནི་མ་བསྟན་ཞིག་ལོ། ད་ང་ཚོ་ཚ་ལུ་མ་ཟ་ཡ་རེད་ད། ག་རེ་ཟེར་འདི་བསོད་ནམས་གྲོད་ཁོག་སྟོར་ཤག་ཡ། འདི་ནི་ཡ་ཚོང་ཁང་མེད་ལ་ཡིན་པ། སེམས་པ་སྐྱོ་ཐག་ཆོད་ཤག་ད། ད་ཚ་ལུ་མ་ར་ར། ཁ་ཚུམ་ཚུམ་གྱི་ནི་འགྲོ་གི་འདུག་ཁ་ཚུམ་ནི་འདི་ཟ་ཟ་ནི་འགྲོ་གི་འདུག་ད་ང་ཚོ་ཚ་ལུ་མ་ཞིག་ཟ་ཨ་ནི་འགྲོ་ཡ་རེད་འདི་ནི་ཡ། ཨ་ནི་རྣམ་པ་ཚོ་ཚང་མ་ལ་དེ་རིང་གི་བརྙན་ཐུང་འདི་སྙིང་པོ་བྱུང་བའི་རེ་བ་ཡོད། ཕལ་ཆེར་དེ་རིང་འདི་གང་མཐོང་ས་མ་རེད་བསམ་བསམ་གྱི་འདུག་ཡ། ཡིན་ན་ཡང་ཚང་མ་ཡོངས་ལ་བརྙན་ཐུང་འདི་སྙིང་པོ་བྱུང་བའི་རེ་བ་ཡོད། ཡ་ད་ད། Good news ཅིག་འདུག་ག་རེ་ལབ་ན་ར་དེ་ནས་ད་ལྟ་མི་དེ་འདྲ་འགྲོ་མཁན་འདུག་ར། ག་ལེ་མགྲོན་པོ་ནས་མར་མེག་ལོར་ལ་འགྲོ་མཁན་ཞིག་འདུག་ཁོང་ཚོས་ག་རེ་གསུངས་སོང་ལབ་ན་ར་ཡ། གངས་ཏོག་ཙམ་འདུག་ལབ་སོང་ཡ། འོ་དེ་good news རེད། ང་ཚོ་ག་རེ་བྱས་ནས་འགྲོ་གི་ཡོད་ལབ་འདི་ནས་ག་ལེ་མགྲོན་པོ་ལ་གངས་དཔེ་མང་པོ་ཡོད་ཀྱི་རེད་བསམ་ནས་འགྲོ་གི་ཡོད་ཡ། ཏོག་ཙམ་འདུག་ལབ་སོང་། འོ་དེ་དེ་རིང་གངས་མཐོང་ས་རེད་ད། མཐོང་ས་མ་རེད་བསམ་སོང་ཡ། ང་ཚོ་མཐོང་ས་རེད་རེད་བསམ་བསམ་གྱི་འདུག་ད། མགྱོགས་པོ་འགྲོ་གི་ཡོད་ད། ཝེ་ཤི་འགྲོ་གི་རེད་ལབ་ཀྱི་འདུག་ད་བསོད་ནམས་ཀྱིས། མ་གག་ལ། ད་དེ་ནས་ད་ལྟ་ང་ཚོ་གཞུང་ལམ་ལ་སླེབས་རོགས་འདུག་རེད། ཨ་ནི་གཞུང་ལམ་ལ་སླེབས་ནས་ཡ་དེ་ནས་ཡ་ཏོག་ཙམ་འགྲོ་དགོས་རེད། དེ་ནས་སླེབས་ཀྱི་རེད་ག་ལེ་མགྲོན་པོ་ལ། ང་ཚོ་ད་གངས་མཐོང་གི་མ་རེད་བསམ་སོང་ར། ད་ད་ད་དེ་ལམ་ཁ་དེ་གངས་འདུག་དེ་ཅི་མཐོང་སོང་། དེ་བ་གི་ལ་མཐོང་གི་དེ། གངས་མ་རེད་དེ། གངས་མ་རེད་དེ། གངས་མ་རེད། འདི་རེད། འདི་ལ་དེ་ཅི་མཐོང་སོང་། སེམས་པ་སྐྱིད་པོ་བྱུང་སོང་བས། བྱུང་སོང་། ད་དེ་དེ་ཅི་མཐོང་སོང་། སླེབས་སོང་། ང་ཚོ་དེ་གཞུང་ལམ་དེ་ལ་སླེབས་སོང་། འདི་ནས་འགྲོ་དགོས་རེད། མི་ཡང་མང་པོ་འགྲོ་འདུག་ཤག་ད་གཞུང་ལམ་སླེབས་སོང་ཡ་ང་ཚོ། ད་འདི་ནས་ག་ལེ་ག་ལེ་བྱས་ནས་གོམ་པ་རྒྱབ་ནས་འགྲོ་རེད། མི་ཡང་མང་པོ་སླེབས་འདུག་ཤག་གངས་ནས་མར་ལོག་གི་འདུག་ཆ་ཚང་། ཞོགས་པ་སྔ་སེ་ནས་ཕྱིན་ཡིན་ཟེར་ངས་ཕལ་ཆེར། ད་དེ་གྲང་མོ་མི་འདུག་ད་དེ་ལ་ལས་ནས་འདུག་ཨ། ད་ང་ཧ་གོ་མ་སོང་ད། དཔེ་མང་པོ་རག་སོང་ད། इधर नेटवर्क इशू है ना, आप नहीं आ रहे। आप अपना ना चैनल टाइप कर दो, मैं स्क्रीनशॉट मार लेता हूँ, बाद में से सब्सक्राइब कर दूँगा। हमारी वीडियो बन रही है। कहाँ से हो आप? मैं तो अरुणाचल। वीडियो बन रही है। अरुणाचल? ओके। देखो ये। यही है आपका नाम? हाँ जी। ये स्क्रीनशॉट ले लो। हाँ, हाँ। आप लोग भैया, आप लोग कहाँ से? अमृतसर। अमृतसर। अच्छा, अच्छा। गोल्डन टेम्पल के पास। यहाँ में कैसे है हम लोग यहाँ में? यहाँ पे घूमने। यहाँ घूमने आए, अभी ऊपर से होके आए हैं, बढ़िया है। ऊपर बहुत बढ़िया व्यू है। बहुत बढ़िया। अच्छा, अच्छा। बर्फ पड़ी हुई है, सब मस्त है ऊपर। अच्छा, अच्छा། Subscribe བྱས་ཡ་ལ་སོ་རྗེས་སུ་ཡ་མི་མང་པོ་འདུག་ག་ཅི་ན་ཡིན་ན་ཡང་དེ་རེད། ནེཊ་ཡག་པོ་མི་འདུག་ར། དེ་ལ་འོ་དེ་ཅི་ཙམ་བྱེད་ཐུབ་མ་སོང་། ག་རེ་བྱས་ན་སྐད་ཆ་བཤད་ས་གོ་ཡ་དེ་ང་ལ་འདི་དེ་པར་ཆས་ཤིག་ཡོད། འོ་འདི་ག་ཚོད་ནི་གོང་ག་ཚོད་སྤྲད་ཡིན། སུས་ག་ཚོད་སྤྲད་ཡིན་ལ་འདི་ནས་ཅིག་སྐད་ཆ་བཤད་ས་ར། མང་པོ་གིས་འདྲི་གི་འདུག་ཡ། ཁ་སང་ཧ་ཡ་མ་ད་འདི་སྤྲད་རོགས་བྱེད་སྤྲད་རོགས་བྱེད་ལབ་སོང་། མི་གཅིག་གིས་ད་དེ་བཙོང་རོགས་བྱེད་ལབ་སོང་ཡ། ཨ་ནི་བཙོང་མེད། དེ་མི་སབ་སི་ཀ་རའི་བར་གྱིས་སྟེར་ར། འོ་འདི་ཅིག་བཙོང་ཐུབ་ཡོད་མ་རེད། འོ་འདི་ཅིག་ད་ངས་ནི་ཧ་གོ་མེད་ལ་ཡིན་ར། དེ་ལ་གོང་ག་ཚོད་སྤྲད་ཡིན་ན། ཁོ་ཚོ་འདི་སྐད་ཆ་དྲིས་སོང་། ཨོ་ཡ་ད་དེ་འདྲའི་བིའུ་དཔེ་ནས་ཡག་པོ་མཐོང་གི་འདུག་གངས་དེ་ཚོ་མཐོང་གི་འདུག་ཡིན་ནའི་ད་ལམ་ཁ་ག་ནས་ཆགས་བསྡད་ཤག་རྫོར་པོ་ཞེ་པོ་ཆགས་བསྡད་ཤག་ད་ཡ་ག་ལེ་ག་ལེ་རྒྱུག་དེ་ད་སུ་གི་རེད་ད། ད་གངས་དེ་ཚོ་འདུག་མི་ཡེ་མང་པོ་སླེབས་ཤག་ད་སླེབས་སོང་ང་ཚོ་ཀ་ལུ་ཊེམ་པལ་ལ། ད་ཡ་ཀ་ལུ་ཊེམ་པལ་འབྱོར་སོང་། ཨ་མ་ད་མ་ལམ་ཁ་ཆ་ཚང་འདམ་པ་རེད་ཤག་ད་དེ་ལ་གངས་དེ་ཚོ་མཐོང་ཡ་འདུག་ད་ནི་མི་ཁྲིམས་པ་ཁྲིད་དེ་ཤ་མཐོང་མི་ད། དེ་ནི་ཡང་འགྲོ་ན་ཡོད་རེད་ད། འགྲོ་ཡ་མེད་དེ་ནི་ཡང་། དང་པོ་ཟ་ཁང་ལ་འགྲོ་འགྲོ་གི་རེད། ཀ་ལུ་ཊེམ་པལ་སླེབས་ཚར་སོང་ཡ། ཨ་ནི་འདི་ཚང་མ་འོ་འདམ་པ་འདམ་པ་རེད་ཤག་ཨོ་ཁེ། གངས་ནང་སླེབས་ད། ད་ང་ཚོ་གངས་བབས་ས་དེ་ལ་སླེབས། གངས་འདུག་ཨ། ད། གངས་འདུག་ཡེས། ཡེས། ད་འདི་གངས་ལག་པ་འཆང་ད། ཨུ་ཧུ། གངས། མ་འདྲེ་ད་ཤོད་ཀྱི་རེད་ད། ག་ལེ་ག་ལེ་རྒྱུག་ད། གངས། ང་ཚོ་གངས་མཐོང་གི་མ་རེད་བསམ་སོང་ཡ། གངས་ཨུ་སི་འདུག་ཡིན་ན་འདྲེ་ད་ཤོད་མདོག་ཁ་པོ་འདུག་དེ་ནས། གངས་ལག་པ་ཅིག་འཆང་དགོས་ད། དེ་ནས་ཐག་རིང་པོ་སླེབས་རེད། འདི་ལྟ་ག་ཆེ་དོ་ད། ཧུ་ཧུ། ད། ད། ག་རེ་འདྲ་འདུག་ཧའི་གི། ཨོ་ཧོ། ཨོ་འདི་ད་ག་ལེ་རེད། ང་ཚོ་ག་ལེ་བྱས་ནས་སླེབས་རེད། ཨོ། གི་ད་ཚང་། ཧ། ཞེ་དྲག་ཞེ་དྲག་མི་འདུག་ར། ག་ལེ་ག་ལེ་རྒྱུག་མ་འདྲེ་ད་ཤེས་ན་ཕ་གི་འོག་ལ་སླེབས་ས་རེད་ད། हेलो। हेलो कर दो। हेलो। हेलो। से हाय। हेलो कर दो। हेलो। གངས་དང་ཧ་ལས་ཡིན་པ། གངས་ཨི་ག་སི་ཨི་ག་སི་ཏི་ཏི་སི། ཨོ་དཀོན་མཆོག་གསུམ། རྐང་པ་ད། འོ་ལ། འདམ་པ་དཔེ་མང་པོ་འདུག་ཨ། འདམ་པ་ཆགས་བསྡད་ཤག་ད་ཚང་མ་ཞུས་ནས། འདི་ལ་པར་རྒྱག་ས་ཡོད་རེད། རྒྱ་གར་བའི་འདི་ནས་མང་པོ་སླེབས་བསྡད་ཤག་དེ་ནས་མ་ཨོ་སི་འདྲ་འདྲ་བས། གངས་མི་འདུག་ཨ་ནི། ད་པར་རྒྱག་ཆེད་དུ་རེད་ད། ག་ག་བ་ནི་དེ། ཨོ་ནི་ག་ལེ་ག་ལེ་བྱས་ནས། ག་ལེ་ག་ལེ་བྱས་ནས་ཁྱེར་རེད་ད་གངས་ད། Let's go. ད་ང་ལ་ད་སུ་ད་སུ། Photographer. ཨ་གི་ག་ལེ་ནི་ཙག་ལོ། ག་རེ་འདི་ག་སེ་ག་འདི་ད་ཅི་ད་ལེ། འདི་ད་ཅི་ད་ཀྱེ་ཀྱེ་ཨེ་མེ། འདི། ཁྱེད་རང་པར་ལྟ་ད་དང་པོ། ག་ནས་ད། लोन वाले यहाँ पे भी परेशान कर रहे हैं कि लोन ले लो। ཨ་གི་ཡག་པོ་ཆགས། དེ་ནི་ཡག་པོ་ད། དེ་ཚོ་ཡར་ཚང་མ་དང་། ང་ཚོ་ག་རེ། དེ་ལ་གངས་ར། དེ་ལྟ་ག་ཞིག་དེ་རེད་དེ། ང་ཚོ་གསུམ་དེ་གངས་དེ། གངས་དཔེ་མང་པོ་རག་སོང་། གངས་དེ་ནས་ཆེན་པོ། ཨ་ཁྱེད་ལག་པ་ཁྱེད་ཡིན། ཁྱེད་ཁོས་གངས་དེ་སེམས་བདེ་བས། ལག་པ་གང་བ། དེ་པ་གང་གི་རེད་དེ། ད་དེ་པེག་ཤི་ནས་ཁྱི་ནས་འགྲོ་བ་རེད་ད། མ་དེ་ཞི་ཀྲུག་རེད། ཨོ་སུ་དེ་དེ། མ་རི་ཡོང་རི་ཡོང་རི་ཡོང་། ག་ཨ་ཀེ། ནག་སམ་རེད་འདི་ཡོད་ལ། རེད་སེ། ཨ་ཀེ་དེ་པ་ཁང་སེ། དེ་པ་ཁང་སེ། དེ་པ་ཁང་མ་སོང་ལ་སི་ད་ད་དེ་ནས་ཡང་གང་དེ་ནས་རེད་ཤག་ཏིས་ཏིས་ཏུ་དེ་རྒྱ་གར་དེ་འདྲ་མང་པོ་སླེབས་ཏེ་ཤག་ང་ཚོ་གཅིག་གཉིས་གསུམ། གང་ཆེ་དྲག་མི་འདུག་ར། ད་འདི་ལ་རྒྱ་གར་དུ་ཙམ་ཅི་མང་པར་རྒྱག་བསྡད་ཤག་ད་ང་ཚོ་འགྲོ་ཡིན། འདི་ནས་ལོན་ཡིན། ད་ད་གོ་ལ་ད། ད། ཨོ་ཧོ་དམ་པ་དམ་པ། དམ་པ་དེ་འདྲ་མང་པོ་འདུག་འགྲོ་འགྲོ་འགྲོ། ད། Vlogging कर। ཝེ་ཝེ། དེ་ལས་ཚེ་ན་ཨོ་སེ་ས་རེད་ད། तू मत कर, तूने ग्लव्स नहीं पहने हैं। ཇ་ཁང་ལ་འགྲོ་ཡོད། ཇ་ཁང་། ཚིག་ཇ་ཁང་ལ། ཚིག་ཇ་ཁང་ལ་འགྲོ་ཡོད། ཚིག་ཇ་ཁང་ལ། ཕ་གི་ལ་ཡོད་རེད་ལ་སོང་། ང་ནི་སྔ་མ་འདི་ནས་ཡང་ཚིག་ཇ་ཁང་འགྲོ་མྱོང་མེད། དེ་རིང་འགྲོ་ཡོད་ཐེངས་དང་པོ། ཨ་མོ་གཉིས་ཁྲིད་ཀྱི་འདུག Beautiful. ཀྱེ་འདི་ལ། ད་ད། དེ་འོག་ལ་སྙིང་རྗེ་ལ་ཨ་མ་སྙིང་རྗེ་ལ། ད། རེད། ད་འདི་ལ་ཚིག་ཇ་ཁང་ཅིག་འདུག་གང་ཆ་ཚང་ཁོའི་ཚོའི་སྦས་བཞག་འདུག་ཨ་ལེ། ཚིག་ཇ་ཁང་གི་བདག་པོ་དེ་ཚོ་སྦས་བཞག་གང་ད་ད་ཚང་མ། ང་ཚོ་གི་གང་ཆ་ཚང་འདིར་ཚིག་ཇ་ཁང་གི་དེ་བདག་པོ་གི་སྦས་བཞག་ཡིན་ཟེར། ད་དེ་ནི་གང་དེ་ནི་མང་པོ་འདུག་ད་འདི་ལ། ཁང་པ་འགྲམ་ལ། གང་དེ་ནི་མང་པོ་རེད་ཤག་དེ་ནི་ཡང་གཅིག་ལྟ་དགོས་ར། ག་འདྲ་འདྲ་བོ་མཐོང་གི་འདུག་འོད་ཡག་པོ་མཐོང་གི་འདུག་ད། ཧོ། कश्मीर का वाइब ལེགས་འདུག་ད། ཀ་ཤི་མིར་ལ་སོང་། ད་དེ་ལ། དེ་ལ་རེད། ཁ་སང་ང་ཡང་པར་ཅིག་རྒྱག་དོ། ང་གི་ང་ནི་མ་ན་ལི་འདི་འོག་ལ་སླེབས་ཡིན་ས་རེད་ས་ད། ཁ་སང་ང་ཡང་འདི་ནས་ཡང་ཅིག་པར་ཅིག་མཐོང་སོང་ར། ང་ག་རེ་བསམ་སོང་ལབ་ན་ར། མོ་ཡ། རྟ་དབང་འདི་འདྲའི་འོག་ལ་སླེབས་བསྡད་ཤག་བསམ་སོང་ཡ་ར། མ་རེད་ཤག་འདི་ལ་སླེབས་ཡིན་ས་ད། དཔེ་སྙིང་རྗེ་འདུག་ཡུལ་ལྗོངས་དཔེ་སྙིང་རྗེ་མཐོང་འདུག་འོག་ལ་ད་ད་གངས། འོག་ལ་གངས་མཐོང་གི་འདུག་གངས་ལ་རི། སྙིང་རྗེ་པོ་མཐོང་གི་འདུག་དེ་འདྲ་རེད་ཤག་འདི་ལ་ཇ་ལེས་ར་ཇ་ལྔ་ཡིན་པ། ད། ཇ་གསུམ་ལྔ་རེད། ཇ་ལེ་རེད། ད་ང་ཚོ་མེ་འགྲམ་ལ་ཡར་འགྲོ་གི་ཡོད། རྐུབ་བཀྱག་ཁྱེར་ནས་འདུག་ད། གྲང་མོ་སླེབས་སོང་། སྨུག་པོ་དཔེ་མང་པོ་སླེབས་སོང་། ད་དེ་ལ་མེ་ཅིག་འདུག་ཡ། འོ་འདི་མེ་འགྲམ་ལ་བསྡད། ཨ་ནི་དྲོ་ཡོད་ཀྱི་རེད་ད། ད་མེ། ཝའོ། མགྱོགས་ལ་ད། དུ་བ་དཔེ་མང་སླེབས་འདུག་ཨ་ཧ། ཧུ་ཧུ་ཤ་ད་ད། ཕྱི་ལོགས་ལ་ད་ད་ག་ནས་ཆགས་བསྡད་ཤག་ཨ་འགྲོ་ཡོད་ས་རེད། མེ་ཅིག་སྤྲོད། མེ་ཅིག་སྤྲོད་ར། ད་འདི་ལ། ཡ་ཡ། དུ་བ་སུ་ས་ལ་འགྲོ་གི་རེད་ཧ་གོ་ཡ། བཙས་མ་སུ་ཡོད་པ་དེ་ས་ལ་འགྲོ་གི་རེད་ལ། རང་བཙས་མ་ཡིན་པ་འདྲ་ད། རེད་ད། དངོས་གནས་ལབ་ཀྱི་རེད་ད། ང་ཚོ་བཤད་སྲོལ་ལ་ཡོད་རེད། བཙས་མ་སུ་ཡོད་རུང་ས་ལ་འགྲོ་གི་རེད་ལ། ད་སུ་ཡོད་འདུག་ད་ར། ཁྱེད་རང་ངའི་བཙས་མ་སུ་རེད་ཤག་ད། མི་འདུག་དེ། སུ་ལ་རེད་ཤག་ང་ད་མ་རེད། སུ་ན་ལེགས་འདུག་ད། དེ་ན་མོ་དེ་ན་ཕྱིན་ཟེར་ར། དེ་ལ་ལེགས། ཡང་དེ་ལ་ཕྱིན་ཟེར་ད་དེ་ལ་ལེགས་ཀྱི་རེད་ད། ཨེ་ཁྱི་ཚ་བོ་ཚ་བོ། ཤིང་འདི་དེ་དུ་བ་འདོན་ཡག་གི་ཤིང་ཡིན་ས་རེད། ལེགས་སོང་། མེ་གི་ལེགས་སོང་། མེ་གི་གཏོང་ཡག་རེད། ཚ་བོ་ཚ་བོ་ད་དེ་ལ་ཡོད། ཝའོ། དེ་ནི་གི་ད་མེ་གི་ཚ་བོ་ཚ་བོ་གཏོང་ནི་མེ་སྤྲོད་ཡ་ནི། དེ་ནི་ཆ་ས་ཡག་པོ་ཆ་ས་རེད། ད། ད་ལེ། ད་ད། ཚ་བོ་ཚ་བོ་བཏུང་ན་ཡང་རེད་ད་ད། དེ་འདྲ་རེད་ཤག་སྙིང་རྗེ་ལ་བིའུ་ད་ད། ཀོཊ་ཚང་མ་ཕུད་བྱས་ད་མི་གི་ས་དེ། ད་ང་ཚོ་ག་བ་དེ་ལས་རེད། ཚུར་འགྲོ་ཕར་འགྲོ། ད་མེ་ཌམ་ལ་སླེབས་ཡིན། ར། དུ་བ་ནི་ཨོ་ཧོ། ཚ་བོ་ཚ་བོ། མེ་མཉམ་དུ་མེ་ཌམ་ལ་བསྡད་བྱས་བཏུང་གི་ཡོད། ཐུག་པ་བཏུང་ཚར་སོང་། ད་ག་རེ་ཡང་བསྐྱར་ག་རེ་མངགས་ཡོད་རེད་ལབ་ན། ག་རེ་མངགས་ཡོད་རེད། ཀོ་ཧྥི་དང་ལིམ་ཇ། ལིམ་ཀ་མངགས་ཡོད་རེད་ཡང་བསྐྱར་ད། ད་དཔེ་སྙིང་རྗེ་མཐོང་གི་འདུག་བིའུ། འོད་ཡག་པོ་མཐོང་གི་འདུག་རྣམ་པ་ཚོ། བརྙན་ཐུང་ནང་ལ་ག་རེ་མཐོང་གི་ཡོད་ན་གང་ཤེས་ད། མ་ནི་བརྙན་ཐུང་བཟོ་གི་འདུག་ད། ཅེས། ད་མེ་ཡག་པོ་འབར་ཤག་ད་ང་ཚོ་ཕ་གི་ནས་བརྙན་ཐུང་བཟོ་པར་རྒྱག་ཨ་ནི་ད་ཇ་བཏུང་བསྡད་ཡོད། ང་ཚོ་ག་རེ། ཇ་དཔེ་མགྱོགས་པོ་གྲང་མོ་ཆགས་ཀྱི་འདུག་འདི་ལ་དཔེ་ད་ག་ལ་བར་དཔེ་གྲང་མོ་སླེབས་ཤག་ད་ཡིན་ན་ཡང་མེ་འདུག་ར་འོ་སྟོ། ང་ཚོ་ད་འོང་ག་ཅིག་བུ་མོ་གཅིག་འདུག་ཨ་ཡུ་ཊུབ་པར། གོང་ཡང་ཟེར། མོ་འདི་ལ་སླེབས་སོང་། ལགས་སོང་། ད་ག་དྲན། ད་གནམ་གཤིས་ཡག་པོ་ཆགས་སོང་། ད་གིན་སྨུག་པ་འཁྲིགས་ཤག་ད་ཉི་མ་ཏོག་ཙམ་ཤར་གྱི་འདུག་གང་ལ་ད། མི་དེ་ཚོ་གི་ཤིང་དེ་འདྲ་མང་པོ་བཞག་བཞག་ད་དེ་ང་ཚོ་དེ་གངས་རྩེ་ག་ཐུག་གི་གངས་རྩེ་ག་གངས་ཆུ་ཡིན་ས་རེད། མང་པོ་བབས་ཀྱི་ད། མ་ཟ་གི་ད། ཨ་ཆུ། ཧང་གོ་རློན་པ་ཆགས་ཀྱི་ཡོད་ས་རེད། ཨ་ཆུ། མ་ཟ་རི་འོང་ག་ལེ་ག་ལེ་བྱེད་ཡ། ད་ད། ཨོའི། ཨ་ཀེ། པར་རྒྱག་ན་སྙིང་རྗེ་ཨ་ལ། ཨ་སི་ནོ་མེན་བཟོ་ཤག་ད་ད། ད་ད་གངས་དེ་འདྲ་རེད་ཤག་ད་དངོས་གནས་གངས་ནང་ལ་སླེབས་ཀྱི་འདུག་མཚོ་ནང་སླེབས་ཀྱི་འདུག་སི་ནོ་མེན་བཟོ་གི་འདུག་མི་ཁ་ཤས། ད་ད་དེ་ལ་གྲང་མོ་ག་ཚོད་ར་ཧ་གོ་ཡོད། དེ་འདྲ་སླེབས་ཀྱི་འདུག་ཁ་ནས་དུ་བ་དེ་དུ་བ་ལབ་ཀྱི་རེད་རླངས་པ། ཁ་ནས་ག་རེ་ལབ་ཀྱི་རེད། དུ་བ་ལབ་ཀྱི་རེད་རླངས་པ་ལབ་ཀྱི་རེད། རླངས་པ། ང་སླེབས་སོང་དངོས་གནས་ཚུར་ན་དེ། གྲང་མོ་ཡང་འདུག་དེ་སྒང་ལ་ང་ཚོ་སྟོད་ཐུང་ཁོ་རང་གོན་ཡོད་མ་རེད་ད་ད། ཨ་ནི་གྲང་མོ་རེད་སོ། ཧང་གོ་ཁོ་རང་རློན་པ་ཆགས་སོང་རེད་བསམ་གྱི་འདུག་ད། རློན་པ་ཆགས་ཀྱི་འགྲོ་འདུག यहाँ पे आने का वे कहाँ? इधर। यहाँ से। यहाँ से। མི་དེ་ཁ་ཤས་དེ་བྲིས་ཚར་མི་འདུག་དེ་ལ། ག་རེ་བྲིས་ཀྱི་ཡོད། བསོད་ནམས། ལྷ་མོ། རིན་ཆེན། རིན་ཆེན་བྲིས་པས། Good, good. Okay, ད། འགྲོ་ད་ག་ལེ་ག་ལེ་འགྲོ། འགྲོ་ད་ཤུགས་ཀྱིས་འགྲོ་ད། ད་ད་དེ་ལ་ག་རེ་བྲིས་ཤག་པི་ཀ་པི་ཀ་འགྲོ་ཐུབ་ཀྱི་དེ་ད་ཡང་། Like, हाँ, subscribe, हाँ, share, share, comment, हाँ, जरूर करिए। Okay. ད་དེ་ལ། ད་ཨ་ཅེ་ཡང་མ། दीदी भी बाद में YouTube channel खोलना है ना? खोलेगा बोला ना? क्या, किस नाम से खोलेगा? अभी सोचा नहीं है मैंने। हाँ। देखते हैं क्या कहता है। ठीक है, ठीक। ओए, मेरा नाम से कोई, मेरा नाम से नहीं, मेरा तो ये है। सब्सक्राइब कर दीजिए और बेल आइकन ठीक कर दीजिए, दबा दीजिए। और मेरा वीडियो यहाँ पे देखो, कल परसों मैंने यहाँ डाला है ये। बाद में मिलेगा। ठीक है, thank you subscribe करने के लिए। Bye. ད་ཨ་ཅག་དེ་ཡང་མ་འོངས་པ་ལ་ས་ཡིན་ས་བརྙན་ཐུང་ཡ་ཤ། ད་ལྟ་དེ་ཅི་གནམ་གཤིས་དེ་འདྲའི་ཟླ་བ་ཆགས་དེ་ཤ། ད་ཉི་མ་ཤར་འགྲོ་ཁ་བོ་ཅིག་འདུག་ད་གང་ལ་ལྟ་ན། ད་དེ་ནས་རེད་ཤག་ན་འགྲོ་ཡིན་ལ་སི་ད། ཀྲུན་ལ་འགྲོ་ཐུབ་སོ་རེད། འགྲོ་ཐུབ་ཀྱི་ཡོད་ས་ད། ཝའོ། དེ་ནས་གཟིགས་དང་། ཀྲུན་ལ་ད་འགྲོ་ཐུབ་ས་མ་རེད། ག་རེ་བྱས་ན། ད་ཚོད་བཞི་པ་སེམས་ས་ཤ་ཡོད་གྲང་མོ་འདུག་ད་མ་ཡང་གེ་ལོག་གི་ཡོད། དེ་རིང་གི་བརྙན་ཐུང་འདི་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་ཞུ་ཡིན། ད། ཁ་སང་ང་ཉི་མ་ང་ཚོ་ག་ལུལ་ཊེམ་པལ་སླེབས་ཀྱི་ཡིན་ལབ་ན་ངས་ཞུས་པ་དེ་རིང་སླེབས་རེད་ད། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་། ད་ང་ཚོ་འདི་ནས་ཡར་འགྲོ་གི་ཡོད་ད། ཨོ་ཧོ་དམ་པ་དམ་པ་རེད་ཤག་ ཧེ་གྲང་མོ་འདུག་ད། ད་འཁྱག་པ་ནང་ལ་འགྲོ་གི་ཡོད་རོགས་འདུག་ད། གྲང་མོ་དེ་ཁྱེད་ཚོ། འདུག་ཨ། ཨ་མ་མོ་ཊ་ག་ནས་འགྲོ་གི་ན། ཞེ་དྲག་མི་འདུག་ར། ད་གྲང་འགྲོ་ས་རེད། ད་གྲང་འགྲོ་ས་རེད། ཁ་ལ་སྨུག་པ་ལས་རེད། ད་སྨུག་པ་ག་ཚོད་ག་ནས་ཁྲིད། དེ་ནས་ཆགས་བསྡད་ཤག་སྨུག་པ་འཁྲིགས་ཀྱི་འདུག་ད། ལག་པ་ཚང་མ་ཨའིས་ཆགས་སོང་། ཨའིས་ཨའིས། འཁྱག་པ་འཁྱག་པ།